ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་དང་ཐོམ་ལན་ཌི་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་མཉམ་འབྲེལ་གྱི་ཐོག་ནས་སྤྱི་ཟླ་6་པའི་ཚེས་4་གི་ཉིན་ལ། ཐེན་ཨན་མིན་ལོ་30་རྒྱ་ནག་ནང་གི་དྲག་གནོན་གྱི་འཕེལ་རིམ་ཞེས་འགོ་བརྗོད་དུ་བཀོད་དེ། ལོ་ངོ་30་འི་གོང་ལ་བྱུང་བའི་རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ལ་རྗེས་དྲན་གྱི་ཉན་ཞིབ་ཅིག་ཚོགས་ཡོད་ཅིང་། དེའི་ཐོག་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་དང་། སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་མར་ཁི་རུ་བིའོ་གཙོས་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མི་མི་ཉུང་བ་ཞིག་མཉམ་ཞུགས་གནང་སོང་ལ། དྲུག་བཞིའི་ལས་འགུལ་གྱི་སྣེ་ཁྲིད་མཁན་གཙོ་བོ་ཝུ་ཨར་ཁེ་ཤི་སོགས་ཀྱིས་ཀྱང་ཆ་ཤས་བཞེས་ཡོད་པ་རེད། ལྕམ་ནན་སི་པི་ལོ་སིའི་བརྗོད་དོན་གཙོ་བོ་ནི། Today we remember the brutal massacre that the Chinese government committed against its own people 30 years ago. ལོ་30འི་གོང་ལ་རྒྱ་ནག་གཞུང་གིས་མི་མང་དང་སློབ་མ། བཟོ་བ་བཅས་རང་གི་མི་མང་དམར་གསོད་བྱས་པ་དེ་ལོ་རྒྱུས་ཀྱིས་བརྗེད་ཐབས་མེད་པ་དང་། དུས་རབས་20་གི་ནང་ལ་མི་ཞིག་ལྕགས་ཁྲབ་འཁོར་ལོའི་མདུན་འགྲེང་བའི་པར་དེ་ཡིན་ན། ད་ལྟ་རྒྱ་ནག་ནང་མི་མང་པོ་ཅིག་གིས་ཅི་ཞིག་གི་མཚོན་དོན་ཡིན་པ་ཤེས་ཀྱི་མེད་པ་དེ་བློ་ཕམ་གྱི་གནས་ཡིན་པའི་སྐོར་ངོ་སྤྲོད་ཞུས་སོང་། གལ་ཏེ་ང་ཚོས་རྒྱ་ནག་གི་དཔལ་འབྱོར་གནས་སྟངས་འོག་ནས་འགྲོ་བ་མིའི་ཐོབ་ཐང་སྐོར་ནས་སྐད་ཆ་མ་བཤད་པ་ཡིན་ན། ང་ཚོས་འཛམ་གླིང་ས་ཆ་གང་རུང་གི་འགྲོ་བ་མིའི་ཐོབ་ཐང་ཐད་ལ་སྐད་ཆ་བཤད་རྒྱུའི་ཀུན་སྤྱོད་ཀྱི་ཚད་ཐིག་བརླག་སོང་བ་རེད་ཅེས་ལ་སོགས་པའི་གཏམ་བཤད་ཡང་གནང་སོང་། འདི་ནི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་མར་ཁི་རུ་བིའོ་ལགས་རེད། ཁོང་གིས་བརྗོད་དོན་གཙོ་བོ་ནི། The fundamental human yearning for dignity and human rights and basic rights is not limited to any one region or མིའི་རིགས་ཀྱི་གཞི་རྩའི་ཐོབ་ཐང་དང་རང་དབང་ཟེར་བ་འདི་རྒྱལ་མཚམས་དང་རིག་གཞུང་གི་དབྱེ་བ་མེད་པར། འགྲོ་བ་མིའི་ཐུན་མོང་གི་གནད་དོན་ཞིག་ཡིན་པས། གནམ་བདེ་སྒོ་མོ་ཆེ་གི་དྲུག་བཞིའི་ལས་འགུལ་རྗེས་དྲན་འདི་ལ། དྲག་གནོན་འོག་ཚེ་སྲོག་ཤོར་བ། བཙོན་དུ་བཅུག་པ། དེ་དག་གི་ནང་མི་སོགས་ལ་གུས་བཀུར་བླ་མེད་ཀྱིས་དྲན་གསོ་བྱ་རྒྱུ་ཡིན་པ་མ་ཟད། རྒྱ་ནག་དམར་ཤོག་གཞུང་གི་སྲིད་གཞུང་གི་ལམ་ལུགས་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ཁྲིམས་མཐུན་དུ་བཀོད་དེ། རང་གི་མི་མང་ལ་དྲག་གནོན་བྱེད་བཞིན་པ་ངེས་པར་དུ་ངོས་འཛིན་བྱ་དགོས་ཞེས་བརྗོད་སོང་། ཡང་ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་འབྲེལ་ལམ་ཚོགས་ཆུང་གི་བོབ་མེ་ནེན་ཌེ་ཛི་ཡིས་ཨ་མེ་རི་ཀས་སྔར་ལས་ལྷག་པ་གི་ངང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་གཙིགས་ཆེན་འཛིན་དགོས་པར་བརྗོད་སོང་། དེ་མིན་ཨ་རིའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་ཡིས་བརྗོད་དོན་ལྟར་ན། Aspirations of the Tiananmen generation and the ongoing censorship and lack of accountability for those. གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་གྱི་བསམ་བློ་ད་དུང་ཡིན་ན་ཡང་གསོན་པོར་ཡོད་ཀྱང་། རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོས་ལྟ་རྟོག་བྱེད་བྱེད་ཀྱི་བརྙན་མིག་དང་ཞིབ་བཤེར། བཀག་ཉར་ཁང་སོགས་ཇེ་མང་དུ་བཏང་སྟེ། རྒྱ་ནག་མི་མང་གིས་དངོས་ཡོད་གནས་ཚུལ་ཤེས་ངེས་པ་ལ་ཞེད་སྣང་ཆེན་པོའི་ངང་གནས་ཡོད་པ་འགྲེལ་བརྗོད་བྱས་སོང་། གཞན་ཡང་གྲོས་ཚོགས་འཐུས་མི་དེ་དག་གི་ཁྲོད་ནས། རྒྱ་ནག་གིས་འཛམ་གླིང་ཧྲིལ་བོའི་གཞུང་སྲིད་ལམ་ལུགས་ལ་གསང་ཉུལ་བྱས་པ་དང་། རང་གི་མི་སེར་ལ་བཀག་སྡོམ་བྱེད་བཞིན་པར་སྐྱོན་བརྗོད་གནང་སོང་། ཡང་དྲུག་བཞིའི་ལས་འགུལ་གྱི་རྗེས་དྲན་ཉན་ཞིབ་འདིའི་ཐོག་ལ་སྤྱི་ལོ་1989་ལོའི་སློབ་མའི་དམངས་གཙོའི་ལས་འགུལ་གྱི་སྣེ་ཁྲིད་མཁན་དང་། སློབ་མའི་སྐུ་ཚབ་ཀྱི་ཐོག་ནས་རྒྱ་ནག་དམར་ཤོག་མཐོ་རིམ་འགོ་ཁྲིད་ཚོ་ལ་གྲོས་མོལ་གནང་མཁན་ཝུ་ཨར་ཁེ་ཤི་ཡིས་ཨ་རིའི་གྲོས་ཚོགས་ལ་དྲུག་བཞིའི་ལས་འགུལ་སྐོར་གྱི་སྙན་སེང་ཞུས་སོང་། ཁོང་གིས་བརྗོད་དོན་ལྟར་ན། ལོ་རྒྱུས་ཀྱིས་རྒྱ་ནག་དམར་ཤོག་གཞུང་ལ་གདམ་ག་ཞིག་སྤྲད་ཀྱང་། ལྕགས་ཁྲབ་འཁོར་ལོ་དང་མེ་མདའི་དྲག་གནོན་གྱིས་རང་གི་འབངས་མི་དམར་གསོད་བཏང་བ་ནས་འགོ་འཛུགས་ཀྱིས། རྒྱ་ནག་གཞུང་མུ་མཐུད་ནས་མེ་མདའ་དང་འཇིགས་སྐུལ། རྫུན་གཏམ་བཅས་ཀྱི་ལམ་ཁར་བསྐྱོད་པ་དང། 89་ལོའི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་དེ་ལ་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་བརྟན་པོ་མ་རག་ཅིང་། དེའི་རྗེས་རྒྱ་རིགས་དམངས་གཙོ་ལས་འགུལ་བ་གི་ལས་དབང་ལ་འགྱུར་ལྡོག་སོང་བ། རྒྱ་ནག་གཞུང་གིས་མུ་མཐུད་ནས་ཚོང་ལས་རྒྱ་སྐྱེད་ཀྱི་ཐོག་ནས་འཛམ་གླིང་རྒྱལ་ཁབ་ཁག་དང་ཚོང་དོན་གྱི་འབྲེལ་བ་བཟུང་སྟེ། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་དམངས་གཙོ་ལ་སོགས་པ་སྣང་ཆུང་དུ་བཞག་པར་སྐྱོན་བརྗོད་དྲག་པོ་བྱས་སོང་ལ། ཨ་རིའི་གྲོས་ཚོགས་ར་བའི་ནང་གི་ཨ་རིའི་ཆབ་སྲིད་མི་སྣ་ཚོས་སྣེ་ཁྲིད་དེ། རྒྱ་ནག་ལ་ད་ལྟ་ནས་ཁ་གཏད་མ་བཅག་པ་ཡིན་ན། ནམ་ཉི་མ་ཞིག་ལ་འཛམ་གླིང་ཧྲིལ་བོར་འགྱོད་པ་སྐྱེ་བའི་གནས་སུ་ལྷུང་རྒྱུའི་ཉེན་བརྡ་བཏང་སོང་། You either stand with the tank man or you stand with the tank. གཞན་ཡང་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་རྒྱ་ནག་གི་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་གྱི་དྲག་གནོན་ཁྲོད་གནོད་ཐེབས་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་ཀྱང་བཞག་ཡོད་པ་རེད། དྲུག་བཞིའི་ལས་འགུལ་ལ་ཁྲག་དྲི་བྲོ་བའི་དྲག་གནོན་བྱུང་སྟེ་ལོ་30་འཁོར་བ་དེར་འཛམ་གླིང་ཡུལ་གྲུ་མང་པོ་ལ་དྲན་གསོ་དང་རྗེས་དྲན་རྒྱ་ཆེན་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གི་ནང་དུ་དེའི་སྐོར་གྱི་ཚིག་འབྲུ་ཞིག་ཀྱང་གླེང་སློང་བྱུང་བ་ལ་འགག་རྐྱེན་འཕྲད་བཞིན་པ་དང་། འདས་པའི་ལོ་ངོ་30འི་རིང་ལ་རྒྱ་ནག་གིས་དྲུག་བཞིའི་ལས་འགུལ་གྱི་སྔ་ཕྱི་དེ་ལོ་རྒྱུས་ཀྱི་ལེའུའི་ཁྲོད་དུ་ནག་བསུབ་གཏོང་ཐབས་བྱེད་བཞིན་པ་རེད།